བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ད་ལྟ་ང་དེ་ནང་གི་ཐོག་ཁ་དེ་ཡོད། ཨ་ནི་ཚང་མས་ཀྱི་བརྙན་ཐུང་ཅིག་གཟིགས་ཡོད་རེད། ད་ལྟ་ཟླ་བ་གཅིག་སྔོན་ལ་ཡ་ཆར་པ་ཤུགས་ཆེན་པོ་བརྒྱབ་བྱས། ཨ་ནི་ངའི་ཁང་པའི་གི་མཚམས་བར་དུ་ལ་ཡ་ཨ་ནི་མར་ས་དེ་ཚོ་མར་ཆ་ཚང་ཤོར་རེད་ར། བྱས་ཙང་འདི་ཨོ་འདི་འདྲ་ཆགས་ཡོད་རེད། ཨ་ནི་འདི་འདྲ་བྱས་མར་ཤོར་ནས་ད་ད་ལྟ་དེ་ས་གནས་འགོ་འཛིན་གྱི་ང་ཚོ་སྐལ་བཟང་ལགས་རེད། ཨ་ནི་སྐལ་བཟང་ལགས་ཀྱིས་ད་ལྟ་ཨ་ནི་ད་ལྟ་རྒྱ་གར་ལ་ཡ་ཨ་ནི་ཁྲལ་ཁ་སྤྲད་བྱས། ཁོང་ཚོ་ལས་ཀ་བྱེད་མཁན་ཁོང་ཚོ་རེད་ར། ད་ལྟ་ཉི་མ་གསུམ་ཕྱིན་སོང་། ཁོང་ཚོ་ས་བཏོན་ནས་རེད་བ། ཨ་ནི་དེ་རིང་འདི་སྐུ་ངོ་གིས་ཁྱུག་ཤོག་ལབ་སོང་། ད་ལྟ་དེ་རིང་འདི་བཀྲ་ཤོག་སྤེལ་རེད། ཨོ་རྒྱལ་མཚན་ལགས་སྔ་དྲོ་བདེ་ལེགས། བྲིས། ཨོ་དེ། ཁོང་ཁོ་རང་ཕྱག་ལས་གནང་གི་འདུག་དེ་དུ་བ། དེ་བྱས། ད་ཁོང་ཚོ་ལས་ཀ་བྱེད་མཁན་སླེབས་སོང་། བཀྲ་ཤོག་དེ་ཚོ་མི་ལ་ཕར་ད་རྩིས་རང་འཇགས་ཕར་སྤྲད་དགོས་རེད་བ། དེ་བྱས་ན་ལས་གལ་ཆེ་ཤོས་དེ་ད་ལས་ཀ་དེ་འགྲོ་བསྡད་ཡོད་རེད་བ། ད་དེ་བཀྲ་ཤོག་ཨ་ནི་མི་གི་གཡར་རྒྱུ་རེད། འདི་སྐབས་ལ་ཡ། འདི་རྒྱ་གར་གྱི་སྤྲད་རྒྱུ་ཡིན་གྱི་རེད། རྒྱལ་མཚན་ལགས། འདི་བཀྲ་ཤོག་ནག་པོ་དེ་རྒྱ་གར་གྱི་རེད། ར། ད་མོ་ཊ་སླེབས་སོང་། ཀོང་ལ་ཚུར་ཕེབས་ན། ཨོ་འདིར་བྱས་ད་ང་ཚོ་བཀྲ་ཤོག་བཀོག་དགོས་བྱས། ད་འདི་སྐབས་ལ་ཡ། ཨ་ནི་ང་དེ་དུས་ང་ལུས་རྟེན་ནང་ལ་ཡོད། ཨ་ནི་ཁང་པ་ལོག་འགྲོ་བྱེད་ཀྱི་འདུག་ལབ་ནས་རེད་བ། དཀོན་མཆོག་གསུམ། ག་རེ་ཟ། ད་ལྟ་དེ་འདི་སྐབས་ལ་ཡ་ང་ཚོ་ཌལ་ཧོ་སི་བཞུགས་མཁན་གཅིག་གིས་འདི་འདྲ་ཁོ་ཚོས་བརྙན་ཐུང་བཟོས་འདུག་བྱས་ཙང་། བརྙན་ཐུང་བཟོས་མཉམ་དུ་ལ་ཡ་རོགས་པ་བྱེད་མཁན་ཨ་ནི་མི་ཚང་མ་དེ་ཡོང་བཀྲ་ཤོག་བཀབ། ཨ་ནི་ཡག་པོ་ཞེ་པོ་བྱུང་ཤག་འདི་སྐབས་ལ་ཡ་ད་ཁང་པ་ལོག་གི་རེད། ཉེན་ཁ་ཞེ་པོ་མཐོང་སོང་ར་འདི་སྐབས་ལ། ཡིན་ན་ཡང་ཁ་ཤས་ཀྱིས་སྐྱོན་མི་འདུག་ཟེར་ནས་ཁ་ཤས་ལ་ངས་འདི་བ་དེ་ལ་ཡ་བྲག་ཅིག་ཡོད་རེད། འདི་གི་རེད་བ། སྐྱབས་ཤག་བྱས་ཙང་ད་ལུག་ས་དེ་འདི་འདྲ་བྱས་ནས། འདི་འདྲ་མ་བྱས། འདི་རིགས་ལམ་ཁ་འདི་ཨ་ནི་ང་ཚོ་གྲོང་པ་ཁྱིམ་མཚེས་ཀྱི་ནང་རེད། འདི་འདྲ་བྱས། ད་ད་ལྟ་འདི་ནས་བ་ས་དེ་ཆ་ཚང་ཅིག་མར་ཤོད་དེ་ཡོད་རེད། ཁོང་ཚོ་གི་ལས་ཀ་བྱེད་མཁན་ཁོང་ཚོ་རེད། चलो, आप बात करो, हम भी बात करते हैं। हाँ। भाई, ये पोर्शन है, ये गिरने वाला है ना ये, फिर, हाँ। अच्छा। སྤོ་འགྲོ་རྒྱུ་ར། སྤོ་དེ་ཀོང་གི་དེ་ད་ལྟ་མི་སྟེར་དེ་རེད། ཉམ་ཆུང་འདི་རེད་ཀོང་། ཁོང་ཚོ་མི་དྲུག་འདུག་གསུམ་བཞི་ལྔ་དྲུག་དང་པོ་གཙང་མ་དེ་འདྲ་ག་རྒྱལ་མཚན། ད་ང་ཚོ་ཀོང་གི་མར་ལས་ཁུངས་ལ་མར་འཁྱེར་འགྲོ་རེད། འདི་ཅི་འདྲ། མི་ཅི་ས། འདི་ག་ཅི། འདི་བ་འདི་བ་ར་དེ་ཀོང་འགྲོ་ས་དེ། འགྲོ་ས་རེད། ཨ་ལ་ལ། འགྲིག་ད་ལ་ལགས་སོ། ལགས་སོ་ཁོང་ལ་ལགས་སོ་དེ་བྱས། ཁོང་ཚོ་ད་ལྟ་དེ་མུ་མཐུད་ནས་ལས་ཀ་འགྲོ་བསྡད་ཡོད་རེད། ལས་ཀ་ཁོང་ཚོ་འདིར་ད་ཡ་གི་ལ་ཀར་མན་ཌི་ལ་ཡོད་ཁོང་ཚོ། ཁོང་ཚོ་ལ་ཀར་མན་ཌི་ནང་ཡོད་མཁན་རེད། ཡ་ད་དེ་ནས་ཕར་བྱས་བྱས་དེ་ནས་མར་བབས་འགྲོ་ན་མ་གཏོགས་ད། ཡང་ད་དེ་རིང་ལས་ཀ་ཚར་སོང་ར། ཁོང་ཚོ་རྒྱ་གར་ལས་ཀ་འགྲོ་བསྡད་ཡོད་རེད། ཡང་ཨ་ནི་ཁ་སང་འདི་བ་ནས་ཞེ་ན་ཚོ་མཐོང་ཡ་དེ་ད་ངའི་ཁང་པ་འདི་རེད། ཁང་པ་འདི་རེད་ར། ཡིན་ནའི་བ་དེ་ལ་བྲག་དེ་ཡག་པོ་ཅིག་ཡོད་ར། བྱས་ཙང་ཁང་པ་ལ་ད་སྐྱོན་བྱུང་མི་འདུག་ར། འདི་སྐབས་ལ་ཡ་ཁ་ཚ། ཁང་པ་ཡུ་ཊུབ་ནང་མཐོང་དུས་ཁང་པ་ལུག་ས་རེད་ལབ་དུས་ཞེ་པོ་ཞེད་སོ་སོ་ར། འདི་ས་གནས་ལ་མེད། ཨ་ནི་རྗེས་ལ་ཡ་ད་ང་ཚོ་སྤུན་ཀྱག་འདི་ཚོ་ཡོད་རེད། བྱས་ཙང་དེ་ལ་ཡ་སྐད་ཆ་དྲིས་དུས་ཨ་ནི་ཁང་པ་ལ་ད་སྣང་དག་མི་འདུག་ཟེར་རེད་བ། ད་ཡིན་ན་ལབ་ཐུབ་ས་མ་རེད་རེད་བ། ད་དགུན་ཁ་གངས་རྒྱབ་འདི་འདྲ་བྱས་པ་ཡིན་ན་ཡང་འདིའི་རྗེས་ལ་ཆར་པ་ཤུགས་ཆེན་པོ་བརྒྱབ་པ་ཡིན་ན་ཁོ་ལབ་ཐུབ་མ་རེད། ད་འདི་ཆ་ལ་ད་སྣང་སྐྱོན་སུ་མི་འདུག་ར། ཁ་སང་ང་རང་འདི་ཆ་ཚང་ཅིག་ང་རང་གཙང་མ་བཟོས་ཡོད། ད་འདི་ང་རང་གཡུག་ཡས་འདི་གཙང་མ་རེད་བ། གང་ཡིན་ཟེར་ན་འདི་རྩིག་པའི་གི་ཟུར་ལ་འདི་འདྲ་ཤིང་འདི་འདྲ་སྐྱེས་བྱས་ཨ་ནི། འོ་འདི་འདྲ་བྱས་ནས། རྩིག་པ་ཟུར་ལ་འདི་འདྲ་སྐྱེས་ཡོང་དུས་ཨ་ནི་འདི་རྩིག་པ་ཟག་འགྲོ་གི་འདུག་བ། རྩིག་པ་ཟག་ཡོང་ན་ཡང་འདི་ ཡང་རྫུན་མ་རྗེས་མ་རྩིག་པ་ལུག་ཡ་ཉེན་ཁ་འདུག་གཅིག་ད་ལྟ་སྔོན་མ་དེ་ལྕགས་ཤོག་དེ། སྔོན་མ་དང་པོ་འདི་ཡོད་མ་རེད། ལྕགས་ཤོག་འདི་རེད་བ། དེ་འདི་ཕྱིས་སུ་གར་རྒྱུ་རེད། ལྕགས་ཤོག་འདི་རྩིག་པ་ལ་འདི་འདྲ་བཏང་བཞག་དུས་ད་ལྟ་ཁོ་ཚོ་དེ་གྲོང་པ་གིས་འདི་འདྲ་བཟོས་བཞག་རེད་བ། ཡག་པོ་དཔེ་བཟོས་བཞག་ག་ཡིན་ཟེར་ན་འདི་ཁ་སང་བཟོ་རོགས་བྱེད་ལ་ཡིན་ཁོ་ཅིག་རེད་བ། སྔོན་མ་བཟོས་ཡོད་རེད། འདི་བ་གས་ནས་རེད་བ། ཨ་ནི་འདིར་མ་ཆུ་འགྲོ་བས་འདིར་མ་སེར་ཀ་སྐྱེ་གི་འདུག་ཨོ་འདི་འདྲ་སྐྱེ་གི་འདུག་ཨ་ནི་ཁོ་རང་ཚོ་ལབ་པ་ནང་བཞིན་གྱི་ཁོ་ཚོ་གིས་བཟོས་སོ། ཨ་ནི་ད་ལྟ་འདི་ད་འདི་གལ་ཆེ་ཤོས་དེ་དེ་ལ་ཡ། དངོས་གནས་ཅིག་དེ་གཞུང་གི་ངོས་ནས་ཅིག་ད་དེ་སྒེར་འདི་བ་དེ་ད་སྤྱི་པའི་གི་རེད། ཨ་ནི་དེ་རྩིག་པ་དེ་འཕྲོ་བརླག་མ་འགྲོ་བའི་ཆེད་དུ་ལ་ཡ་ཨ་ནི། སྤྱི་པའི་གི་དེ་འདྲ་ཅིག་བཟོས་ཐུབ་ན་ཨ་ནི་ཡག་པོ་འདུག་རྗེས་མ་དེ་རྩིག་པ་འཕྲོ་བརླག་མ་འགྲོ་བའི་ཆེད། ཧོ་དེ་འདྲ་རེད། ད་ཁ་སང་དེ་ངའི་ནང་དེ་འདི་རེད་ད། ཨོ་དེ་འདྲ་བྱས་ད་ད་ལོ། ད་ལོ་སྤྱི་བཏང་དེ་ལོ་དེ་ནས་ཅིག་གི་ལོ་ག་རེ་ཟེར་བ་ད་ཡག་པོ་ཁྱོན་ནས་མི་འདུག་ད་ང་ཚོ་དེ་ཧི་མ་ཅལ་རེད། ད་ག་ནང་བཞིན་ད་ཅིག་ཨུ་ཏར་ཁཱན་རེད། ཆར་པ་ཚད་ལས་བརྒལ་བའི་གི་མར་བརྒྱབ་བྱས། ཨ་ནི་རི་ཉིལ་བ་དང་ཁང་པ་ཉིལ་འགྲོ་བ་དང་ད་དེ་འདྲ་མང་པོ་ཞིག་བྱུང་ཤག་ད་འདི་བརྩིས་པ་ཡིན་ན་ང་ཚོ་ད་སྐྱོན་ག་བྱུང་ཡོད་མ་རེད། དེ་ལམ་ཁ་དེ་ད་ལྟ་འདི་ནས་མར་ལུག་བྱས། ད་ངས་དེ་ཟམ་བར་དུ་སླེབས་འདུག་ཨོ་དེ་བཞིན་ད་དཀོན་མཆོག་གིས་སྐྱབས་བྱས་རོགས། དེ་མིན་ན་ཁང་པ་དེ་མར་འགྲོ་ཁ་བྱས་ད་དཔེ་ཟ་ཡ་རེད་ད། ཨོ་དེ་འདྲ་བྱས་རེད། ང་ཚོ་བཟོ་གྲྭ་ལ་མར་ས་དེ་མར་འཕྲོ་བརླག་མ་བཏང་བྱས་བཟོ་གྲྭ་ལ་མར་འཁྱེར་འགྲོ་དགོས་རེད། ས་དེ་དེ་དོ། ཨོ་ས་དེ་དེ་སྤུངས། དེ་ནས་NC་མོ་ཊ་སླེབས་བྱས་ནི་ང་ཚོ་བཟོ་གྲྭ་ལ་ཕ་གི་ལ་ད་ལྟ་ས་རྒྱག་ཡ་དེ་འདྲ་ཡོད་རོགས། དེ་ལ་ཕན་ཐོགས་འདུག་ཟེར་ཁོང་གསུངས་སོང་ར། ཨོ་བྱས་ཙང་ཨ་ནི་དེ་འདྲ་རེད། ད་ང་ཚོ་ཌལ་ཧོ་སི་གི་དེ་ད་ལྟ་ཀོ་ཊི་ནམ་བར་དང་པོ། དེའི་རྗེས་ལ་ཀོ་ཊི་ནམ་བར་གཉིས་པ། ང་ཚོ་དེ་ཀོ་ཊི་ནམ་བར་གསུམ་པ། ཕར་ཕྱོགས་བཞི་པ། ཨ་ནི་ཀོ་ཊི་ནམ་བར་ལྔ་པ་ལ་ནི་ང་ཚོ་འདི་འདྲ་ཡོད་རེད། ཌལ་ཧོ་སི། ད་ཁོ་ཚོ་ཁ་རས་དེ་ད་ལྟ་དེ། རྡོ་དེ་དེ་ཁར་སར་ཁོ་ཚོ་རྡོ་དེ་བཅག་དགོས་ར། གཞན་པ་ས་དེ་ཚོ་ཁོ་ཚོ་ཉི་མ་གསུམ་ནང་ལ་གཡུག་སོང་། ཨ་རེ་ཡར། हाँ। देखा ना, आधा और बच गया। नहीं, नहीं, किधर से लगे, किधर से? कल नहीं जा कुछ, मैं ले आऊँ वही है ना। और कल जो दिया था, ये दामो यहाँ खोल मास। हाँ, अभी ले आता। ये सब, नहीं, आधा साफ करके, बाकी जो है ना, उसको वो दवाई लगा के फिर चिपका दो, है ना। अच्छा, थोड़ा हाथ ऊपर कर, दोस्ती। दोस्ती, हाथ जो थोड़ा ऊपर करके रख देना थोड़ी देर के लिए, हाँ, फिर खून रुक जाता है ना। देखा जो दंगो कल आपको लगा है ना? कल मेरे को लगा। पैर पे लग गया था, नीचे दंगो खोरन से, དེ་རིང་ཁོ་ལ་ཅིག་ཉིན་ཅེ། ये आप लोग संभाल के रख दो, है ना? ये दवाई खुद रख लो, कभी है ना काम आ जाएगा। ཁག་ཤོས་འགྲོ་དུས་རྡོ་ཆེན་པོ་ཞུ་ཞིག་དེ་འཛེགས་དེ་དཀོན་མཆོག་གསུམ། ཨེ་ནི་མ་རྡོ་འཛེགས་དང་དཀོན་མཆོག་གསུམ། རྡོ་ཡོད་ན་བརྟན་པོ་ཡོད་ལབ་དེ་བརྟན་པོ་ག་ཡང་མི་འདུག་ད་སྒྲོལ་མ་དེ། འདི་བར་ལ་རྡོ་ཡོད་དེ་རྡོ་འཛེགས་ཡིན་ཚར་འདུག་ཨ། ཁ་མ་མཉམ་དུ་འཛེགས་ཡར་འདུག་ད་འདི་བར་ལ་ང་ཚོ་དེ་ཀོ་ཊི་ནམ་བར་དང་པོ། ཀོ་ཊི་ནམ་བར་དང་པོ། ཨོ་བཀྲ་ཤིས་བདེ་ལེགས། ཀོ་ཊི་ནམ་བར་དང་པོ། ཨ་ལེ་ལེ། ཨོ། དང་པོ་ནི་འགོ་བཙུགས་རག་པ་ལ་ནི་ཀོ་ཊི་དང་པོ་ནི་འགོ་བཙུགས་ཡ་རེད་མ་རེད། ག་ལ་བ་རེད། ཨ་ལེ་རྩི་བཏང་ཡ་དེ། ག་དུས་ནས་འགོ་བཙུགས་ཡོད་དོ། ཨ་ལེ་ཨོ་ང་ཚོ་ཚང་མ་དེ་ཚོན་ཁྲ་བཏང་ཡ་རེད། གོང་གི་རེད་རེད། ད་དེ་གོང་བ་ལྟ་གི་རེད། རེད་རེད་མི། རེད་རེད་རེད། ཨ་ལེ་ཨོ་འདི་མི་མ་བསྟན་ན་ཁོ་དུས་བྱས་ན་རོ། རེད་རེད་ཡག་པོ། རེད་རེད་རེད། དངོས་གནས་རེད། དུས་གཉིས་སྤྲད་པ། ད་ལྟ་ཁོང་ཚོར་སྤྲད་དགོས་རེད། ཨའུ་ཁོང་ཚོར་སྤྲད་དགོས་རེད། ཁ་སང་ངས་ཁོང་ངས་སྤྲད་དགོས་ལ་ཡིན་པ། ཨ་ནི་འདི་ཁྱེད་རང་ཚོར་སྤྲད་འདུག་ཨ་ཕ་ནིམ་ཅིན་ར། གཞན་མ་ངས་སྤྲད་མཁན་མེད་ན་ངས་སྤྲད་དགོས་བསམ་སོང་། ཡང་ག་ཚོད། བང་རིམ་སྤྲད་ཡག་པོ་འདུག་ད་དེ་ད་དེ་ས་དེ་གཙང་མ་ཡག་པོ་ཞུ་ཆགས་ཀྱི་རེད་དེ། ད་དེ་རིང་འདི་གཙང་མ་བཟོས་ཐུབ་ཡག་པོ་བྱུང་སོང་ཨ་ཁོ། འདི་གཙང་མ་བཟོས་མ་ཐུབ་ན་ར་དགུན་ཁ་དཀའ་ངལ་འཕྲད་ཀྱི་རེད་ད། དགུན་ཁ་གང་། ཏེ་པ་མ་བཤུས་ལ་དེ་རིང་སྐུ་ངོ་གི། ཚང་མ་བཤུས་ཚར་ད། ཡ་གི་གཅིག་ལུས་ཡ་གི་གཅིག་ལུས་འགྲོ་འདུག་ར་ཡ་གང་ལ། 40,000་ལ། 40,000ལ་ཁྲི་ཀ་སྤྲད་རེད། ད་ཡིན་ན་40,000ལ་ད་དཀོན་མཆོག་གསུམ་ས་ཞུ་ཐོན་ས། དེ་རིང་ཇ་སུ་བ་རི་རེད། ཨ་ཅེ་རེད། ཨ་ཅེ་ཇ་སྤྲད་རེད། ཇ་ཉག་པ་ཅེ། ཇ་ཉག་པ་ཅེ་མཉམ་དུ་བིས་ཀིར་དེ་ཡོད་རེད། དེ་ཡིན་ན་མ་རེད་སྐྱོར་གི་དང་པོ་ནས་ཡོད་རེད་དེ། དང་པོ་ནས་ཡོད་རེད། ཨ་ལ་ངས་ག་ཚིག་ཀོ་དེ་མ་ཀོ་ལ་ཡིན་པ་མ་ཨ་ལ། དང་པོ་ནས་འདི་ཡོད་རེད། ཨ་ལ་ལ། འདི་མ་ལས་རོ། ད་ད་ལྟ་དཀོན་མཆོག་འདི་གི་འདི་ཀ་བ་འདི་བཀག་འདུག་ཀ་བ་འདི་གི་རྡོ་དེ་བཀག་འདུག་མ་གཏོགས་འདི་མེད་ན་དཀོན་མཆོག་གསུམ་ནང་ལོགས་ལ་མར་འཛུལ་འགྲོ་ཡོད་རེད། ཞིག་པུ་ར་ཁང་པ་པུ་ར་རོ། ཁང་པ་བཅོམ་ཉོག་འགྲོ་གི་རེད་ད། འདི་ལྕགས་ཤོག་ལྕགས་ཤོག་འདི་བཀག་འདུག་དཀོན་མཆོག་གསུམ། ལྕགས་འདི་པོ་ལྕགས་སྦོམ་པོ་འདི་བཀག་འདི་ལྕགས་འདི་བཀག་ཤག་མ་རེད། ལྕགས་འདི་ལྕགས་ཤོག་བཀག་བཞག་ལེ། ལྕགས་ཤོག་བཀག་བཞག་ལེ། ལྕགས་ཤོག་མཉམ་དུ་ལྕགས་སྦོམ་པོ་འདུག་ལྕགས་ཤོག་མཉམ་དུ་ལྕགས་སྦོམ་པོ་འདུག་འདི་ལྕགས་འདི་ལ་ཀ་བ་ལ་བཀག་རེད་ལེ། དེ་ང་ཚོ་འདི་པུ་ར་ལྕགས་ཤོག་ལྕགས་ཤོག་པུ་ར་འོ་ནི་ཆགས་ཏེ། ང་ཚོ་དེ་འགན་འཛིན་ལྷན་ཚོགས་ཨབ་ན་ཧི་རོ་བྷའི། ད་ང་ལས་ཀ་དེ་ཆ་ཚང་ད་ལྟ་ཧི་རོ་གི་འགན་འཁྱེར་ལྟ་རུ་བྱེད་པ་ར། ས་ཡོད་ད་ཆ་ཚང་སྐད་ཆ་བཤད་དུ་ཚང་མ་ཧི་རོ་གི་བྱེད་རུ་བྱེད། མ་རེད། འདི་གང་འདི་རེད་བ། དེ་ད། འདི་བ་རྡོ་ཆེན་པོ་ཞིག་འདུག་འདི་བ་དུ་པུ་ར་སེ་ཀ་གེ་ཤི། སེ་ཀ་གེ་ཚ་དུས་རེད་བ། འདི་ད་ད་ལན་ད་ལན་དུ་ད་ང་ཚོ་འགྲོ་རན་རེད་བ། འདི་ནང་ཅ་ལག་འདི་ཚོ་ཕ་འདི་ནང་ཝ་ཤིང་མེ་ཤིན་འདི་ཚོ་ཕ་སྤོས་ཡིན་ད། མ་འགྲོ་ཉན་ལ། ལུ་གུ། ད་ལུ་ག་ཅན་ཚར་ད་དཀོན་མཆོག་གསུམ། འདི་ལྟ་ག་ཤོག་འདི་ལྟ་ག་ཤོག་འདི་ཤོག་ད་ལས་ད་ང་དེ་ངའི་ཁང་པ་ཡ་ད་འདི་ནང་ཕབ་ད། དེ་ཅི་ལ། ཁ་ལེ་ག་ལ་ཕབ་མ་ག་ད་འདི་མ་མ་ད་འདི་མ་ཤོག་ཨོ་དེ། དགེ་བཤེས་ལགས་ཁ་སང་ཉི་མ་ཟེར་འདི་ངའི་ཁང་པ་གི་བི་ཌིའོ་དེ་མཐོང་དུས། ཁྱེད་ལ་ཞེ་ན་ཚོ་མཐོང་སོང་། དེ་འོ་དེ་ཁང་པ་འོ་དེ་རེད་ད། ཚོ་དེ་ཁ་སང་དེ་ཧི་རོ་རེད་ད། ང་ཚོ་གཅིག་དེ་རོགས་པ་བྱེད་མཁན། ང་ཚོ་དེ་དེ་ལ་ཡ་ལུག་དེ་དེ་རོགས་ཧི་རོ། ཧི་རོ་ཁྱེད་རང་ཡོད་ཨ། དྲག་ཤོག་ཐབས་ཤེས་བཏང་བྱེད་མཁན་ད་ང་ཚོ་བོད་པ་ཚང་མ་མཉམ་དུ་འཛོམས་དོ། ཨ་ནི་གཞན་པ་དེ་དེ་དུས་ཨེ་སི་ཌི་ཨེམ་སླེབས་རེད། སླེབས་ཡོད་མ་རེད། སླེབས་ཟེར། དེ་དུས་ལུག་དུས་ག་ལ་སླེབས་ཡོད་མ་རེད། རྗེས་སླེབས། ཨ་ལེ་ལེ། དྲག་ཤོག་ག་རེ་དེ་ཚོ་ང་ཚོ་དེ་ཝར་ཌི་མེམ་བར་དེ་རོགས་པ་ཡག་པོ་བྱས་ཟེར་རེད། དྲག་ཤོག་ད་ལྟ་བ་ཌི་པི་ཨེས། ཌི་པི་ཨེས་གི་པེ་ཤ་ཁོས་བཏང་དགོས་ལབ། ཨ་ལེ་ལེ། ཉོ་རོགས་བྱེད་ལ་འདི་ཉིན་མོ་གཟའ་ཉི་མ་ཁེལ་དོ། ཨ་ལེ་ལེ་ལེ། གཟའ་ཉི་མ་རེད། ཟླ་བ་ཞིག་གི་བ་ནི་ཁེ་བ་ཟ་བ་འདི་བྱས། ཨ་ལེ། ནི་ག་ཚོད་བི་ཀྲམ་ཚང་ཐོས་པ་ཡོད་ས། ཨ་ལེ་ལེ། བི་ཀྲམ་ཚང་དྲག་ཤོག་ཁྱེར། ཨ་ལེ་དྲག་ཤོག་དེ། ཨོ། བྱས་ན་ང་ཚོ་བོད་པ་གི་དྲག་ཤོག་ཡོད་ས་རེད། བོད་པ་གི་དྲག་ཤོག་གཅིག་གཉིས་ཡོད། ཨ་ལེ་ལེ་ལེ། ཨོ་དེ་འདྲ་བྱས་ན་བཀག་ནས་ད་ལྟ་བར་དུ་དེ། ཨོ། ཨོ། ཨ་ལེ་ལེ། ཨ་ལེ་ང་ཚོ་བུ་འགྲམ་དུས་ལ། རེད་རེད། བུ་འགྲམ་དུས་ལ། རེད། བུ་འགྲམ་དུས་ལ་གི་ཨ་ནི་དེ་ནས་ཡར་མར་རྒྱུག་བྱས་ཐབས་ཤེས་བྱས་དང་ད་དེ་དུས་ཚང་མས་གི་རེད་བ། འདི་ལ། ཡ་ལགས་སོ། ད་དེ་རིང་དེ་ཨ་ནི་བརྙན་ཐུང་མཚམས་མ་བཞག་སྔོན་ལ་ཡ་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་གཅིག་ལ་ཡ་གཙོ་བོ་ཨ་ནི་ས་དེ་ལུག་པའི་སྐབས་ལ་ཡ་ཨ་ནི་སྤྱི་མི་བརྒྱ་དཔོན་རེད། ཨ་ནི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་རེད། ཨ་ནི་ང་ཚོ་བཟོ་གྲྭའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རེད། ཨ་ནི་ལས་ཀྱི་སྣེ་མོ་བ། ཨ་ནི་གཅིག་གི་ཚང་མ་རེད། ད་ག་ནང་བཞིན་མི་མང་ཚང་མས་ཀྱི་དེ་ལ་ཡ་དྲག་ཤོག་གཡོག་རོགས་བྱས། ཨ་ནི་གཅིག་གི་ཚང་མས་ཀྱི་རོགས་པ་གནང་བ་དེ་ལ་ཡ། ཨ་ནི་གཅིག་ད་ང་ཚང་མས་ཀྱི་ཚབ་ཞུས་ཀྱང་ང་གཅིག་པུ་དཀའ་ངལ་མ་རེད། ད་འདི་ང་རང་ཚོ་དེ་གོ་སྒྲིག་ཡོད་ཚང་མ་ལ་ཡ་དཀའ་ངལ་བྱུང་ཡོད་རེད་བ། གོ་སྒྲིག་དང་པོ་བྱས་བྱས་ང་དེ་ཁང་པ་དེ་ཡོད་དུས་ང་ལ་ཡ་མཉམ་དུ་ཞོར་ལ་ཡོད་པ་རེད་བ། དཀའ་ངལ་བྱས་ཙང་ཨ་ནི་རོགས་པ་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་རེད་བ། ཨ་ནི་མཉམ་དུ་ལ་ཡ་ས་གནས་འགོ་འཛིན་གྱི་ལ་ཡ་ཨ་ནི་གཅིག་ཐུགས་རྗེ་ཆེ་གནང་། ད་ད་ལྟ་ལས་ཀ་འདི་ཚོ་འགོ་བཙུགས་ཡ་དེ་ས་གནས་འགོ་འཛིན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ལས་ཀ་འདི་ཚོ་འགོ་བཙུགས་ཡ་དེ་བྱུང་སོང་། གནམ་གཤིས་འདི་ཚོ་ད་ཆར་པ་ཐང་ཡིན་དུས་ལས་ཀ་འདི་ཚོ་འགོ་བཙུགས་བྱས། འོ་དེ་འདྲ་བྱས་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ས་གནས་འགོ་འཛིན་ལ་ཐུགས་རྗེ་ཆེ་གནང་། ད་ཚོ་ཨ་ནི་གཅིག་ད་མ་འོངས་པ་འདི་ནས་ཡ་རྩིག་པ་རྒྱག་ཡ་གི་ད་ལྟ་སྐུ་ངོ་གི་འདི་འདྲ་ཅིག་གསུང་གི་འདུག་རེད་བ། འདི་ནས་ཡ་རྩིག་པ་རྒྱག་ཡ་གི་འཆར་གཞི་འདུག་ལགས་སོ། ཨ་ནི་ད་དེ་རིང་གི་བརྙན་ཐུང་དེ་ཨ་ནི་ད་ག་རང་མཚམས་བཞག་ཆོག་པ་བྱས། ཨ་ནི་རྗེས་མའི་བརྙན་ཐུང་ནང་ཨ་ནི་མཇལ་ཡོང་ཞུ་ཡ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།